ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་16དང་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་29། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་ཤི་ཡའི་གཙུག་ལག་སློབ་གཉེར་ཁང་ལྔ་ཡི་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་བའི་སྐོར་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་མཇུག་སྒྲིལ་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་སྐུ་ཞབས་ཇེ་ཨེམ་མུ་ཁི་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་གནང་བའི་སྐོར། ཨ་རིའི་གྲོས་ཚོགས་ཀྱི་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་གནང་བའི་སྐོར། བྱང་ཨ་རི་སྐུ་ཚབ་དོན་ཁང་ནས་དྲ་ལམ་བརྒྱུད་རྒྱ་རིགས་དང་ལྷན་དུ་བོད་དོན་སྐོར་གླེང་སློང་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་ཤི་ཡའི་གཙུག་ལག་སློབ་གཉེར་ཁང་ལྔ་ཡི་སློབ་ཕྲུག་རྣམས་ལ་འགྱུར་ལྡོག་དུས་རིམ་ཁྲོད་ཀྱི་ང་ཚོའི་འཛམ་གླིང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་དྲི་བར་བཀའ་ལན་སྩལ་གནང་ཡོད་པ་རེད། བཀའ་སློབ་ཏུ་གཙོ་བོ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་དང་། འགྲོ་བ་མི་ཚང་མས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན། འགྲོ་བ་མི་ལ་དུད་འགྲོ་སེམས་ཅན་ལས་ལྷག་པའི་རྣམ་དཔྱོད་ཡོད་སྟབས། འདས་པའི་དུས་རབས་ནང་ང་དང་ང་ཚོས་འཛིན་པ་ཤུགས་ཆེའི་དབང་གིས། མིས་བཟོས་ཁྲག་སྦྱོར་གྱི་འཕྲུལ་ཆས་བཟོ་སྐྲུན་གྱི་འཚེ་བའི་བྱ་སྤྱོད་ཤུགས་ཆེ་སྤེལ་མྱོང་ཡོད། འོན་ཀྱང་གོ་ལ་ཆུང་ཆུང་འདིའི་སྟེང་ང་ཚོ་ཚང་མ་འཚོ་ཞིང་གནས་དགོས་ཡོད་སྟབས། ཕན་ཚུན་རྒྱལ་ཁབ་ཀྱི་དབྱེ་འབྱེད་དང་། ད་ག་ནང་བཞིན་ཆོས་ལུགས། རིག་གཞུང་བཅས་ཀྱི་ཁྱད་པར་དེ་དག་རིམ་པ་གཉིས་པར་བརྩིས་ཏེ། གལ་ཆེ་ཤོས་གཅིག་གྱུར་གྱི་འདུ་ཤེས་དང་འཛམ་གླིང་ཞི་བདེ་བསྐྲུན་རྒྱུ་དེ་ཡིན་སྐོར་བཀའ་སྩལ་ཞིང་། ར་ཤི་ཡ་རྒྱལ་ཁབ་ཆེན་པོ་དེར་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་ཡོད་པ་བཅས་ཀྱི་བཀའ་སློབ་སྩལ་ཡོད་པ་རེད། So we all want happy life. Do not want suffering. Even though other animals, insects also, we all have sort of same sort of desire to have happy life without disturbances. Then we human being, one special thing is human intelligence. So in order to achieve happy life, we use this intelligence. Sometimes, you see, although we have this intelligence, but because of short-sighted and narrow-minded, simply we, I, for example, we Tibetan, just although we pray all sentient being, but in practical level, we Tibetan, Tibetan. You Russians also, you see, think Russia, like that. So, because of that, look, previous century, because of the First World War and then Second World War, all these human creation, because of our intelligence, you see, in previous century, since previous century, we developed scientific sort of knowledge. And that this knowledge, wonderful knowledge, you see, used for destruction, for military purposes. So, like nuclear weapon and all sorts of rocket, or these sort of destructive, also the missions. Now time come, we have to think humanity, not just one nation. So, because we have to live together on this small planet, so there is no basis division within 7 billion human being, and we and they and fight. It's unrealistic. That's old thinking. So now, to build happy world, happy humanity. National differences, religious differences, culture differences is secondary. Important is we all same human being. We have to live together on this planet. So now in this respect, Russia, different federation, Russia, great nation. So you have great potential to build happy world. དེ་ནས་དྲི་བ་དྲིས་ལན་འགོ་འཛུགས་དང་མཐའ་མ་མཛད་རིམ་མཇུག་སྒྲིལ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུ་ཁྱབ་ཁོངས་ཁྱེད་ཚོ་མང་པོ་ཞིག་ཕ་མེས་ཡང་མེས་ནས་ནང་པ་ཡིན་སྟབས། ནང་ཆོས་ལ་དད་པ་དང་ཁ་འདོན་དགེ་སྦྱོར་བྱས་པ་ཙམ་མིན་པར། དཔལ་ནཱ་ལེནྡྲའི་རིག་གཞུང་ལས་ཚད་མ་རིག་པ་དང་སེམས་ཁམས་རིག་པ་ལ་སོགས་པར་སློབ་སྦྱོང་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་བཀའ་སྩལ་ཡོད་པ་རེད། ཐེངས་འདིར་བཀའ་སློབ་སྩལ་སའི་ར་ཤི་ཡ་གཙུག་ལག་སློབ་གཉེར་ཁང་ལྔ་ནི། མོ་སི་ཀོ་གཙུག་ལག་མཐོ་སློབ་དང་། སན་པི་ཏེར་སི་བྷག་གཙུག་ལག་མཐོ་སློབ། ཁལ་མིག་མངའ་སྡེའི་གཙུག་ལག་མཐོ་སློབ། བུར་ཡ་གཙུག་ལག་མཐོ་སློབ། ཐུ་ཝ་གཙུག་ལག་མཐོ་སློབ་བཅས་རེད་འདུག། ཁ་ཉིན་རེས་གཟའ་སྤེན་པའི་ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་མཇུག་སྒྲིལ་ཡོད་པ་རེད། དེ་ཡང་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་12དང་མཐའ་མའི་སྐབས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སླར་ཡང་གྲོས་ཚོགས་འཕར་མ་གཅིག་རིང་མིན་སྤྱི་ཟླ་5པའི་ནང་ཚོགས་འཆར་ཡོད་པ་དང་། སྐབས་དེར་སྤྱི་འཐུས་རྣམ་པ་ཚོས་ཚོགས་བཅར་ཐུབ་པའི་རེ་བ་ཡོད་སྐོར་གསུངས་ཡོད་པ་རེད། ད་དེ་རིང་གི་གྲོས་གཞི་གྲོས་འཆར་གཅིག་གི་བརྒྱུད་ནས་ཡང་བསྐྱར་ང་ཚོ་གྲོས་ཚོགས་འཕར་མ་ཅིག་ཚུགས་དགོས་ཀྱི་ཡོད་རེད། དེ་རིང་ཡིན་ཙང་ད་ད་ལྟའི་བསམ་བློའི་ནང་ལ་བྱས་པ་ཡིན་ན་ཕྱི་ཟླ་5པའི་ནང་འགྲོ་ཅིག་ད་ཚོགས་གཙོ་གཉིས་ཀྱི་བསམ་བློ་འདི་འདྲ་ཅིག་ཡོད། དེ་རིང་ཡིན་ཙང་ཚང་མ་ལོ་འདིའི་སྐབས་ལ་ཕེབས་ཐུབ་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། གཞན་ཡང་ལས་ཉིན་མཐའ་མའི་གྲོས་ཚོགས་སྐབས་ཉེ་དུས་སྐུ་ཚེ་འཕེན་པ་རྫོགས་པའི་རྒྱ་གར་དབུས་གཞུང་གི་ཁྲིམས་རྩོད་པ་བགྲེས་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་སློབ་སྟོན་པ་སྐུ་ཞབས་ཇེ་ཨེམ་མུ་ཁི་མཆོག་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པ་དང་སྦྲགས། དམ་པ་དེ་ཉིད་སྐུ་ཚེ་མ་ཟིན་པ་འདིས་བོད་དོན་འཐབ་རྩོད་ལ་ཡང་གྱོང་གུད་གོད་ཆག་བྱུང་བར་བརྟེན། ཤུལ་བཞུགས་ནང་མི་ལྟོས་བཅས་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་དང་སྨོན་ལམ་ཤུགས་དྲག་ཞུས་པའི་སྤྱི་མོས་གྲོས་ཆོད་བཞག་གནང་ཡོད་པ་རེད། སྤྱིར་ད་ལན་གྱི་གྲོས་ཚོགས་ཚོགས་དུས་10པའི་ཐོག་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་18ཙམ་སྤྱི་མོས་ཐོག་ནས་གཏན་འབེབས་གནང་ཐུབ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་2021-22ལོའི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་འགྲོ་གྲོན་ཧིན་སྒོར་ས་ཡ་2600ལྷག་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ཤག་གི་གསལ་བཤད་དང་ཚོད་དཔག་འཆར་རྩིས་ཚོགས་ཆུང་དང་མང་ཚོགས་རྩིས་ཁྲ་ཚོགས་ཆུང་སོ་སོའི་སྙན་ཐོ་སྙན་སྒྲོན་དང་ནང་བཞིན་ཁྲིམས་བཟོའི་ལས་དོན་ཁག་ཅིག་ཀྱང་གནང་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་འདི་བཞིན་ཟླ་བ་འདིའི་ཕྱི་ཚེས་15ཉིན་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཕྱི་ཚེས་31བར་ཁྱོན་ལས་ཉིན་གྲངས་15རེ་ཚོགས་གཏན་འཁེལ་ཡོད་ཀྱང་། འདི་གའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་གྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པར་བརྟེན། ཁ་ཉིན་ཕྱི་ཚེས་27རེས་གཟའ་སྤེན་པའི་ཉིན་གྲོས་ཚོགས་རེ་ཞིག་ཚོགས་གསེང་གནང་ཡོད་པ་རེད། མཐའ་སྡོམ་དེ་ལ་ཡ། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡས་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་གྲོལ་བ་ཡིན། ཉེ་དུས་ཕྱི་ཚེས་22རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་རྩོད་པ་བགྲེས་པ་དང་རྒྱ་གར་ཕྱི་སྲིད་ལྷན་ཁང་གི་ཁྲིམས་ཀྱི་སློབ་སྟོན་པ་དང་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་སློབ་སྟོན་པ་སྐུ་ཞབས་ཇེ་ཨེམ་མུ་ཁི་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག། ཐུགས་གསོའི་འཕྲིན་ཡིག་ནང་སྐུ་ཞབས་ཇེ་ཨེམ་མུ་ཁི་མཆོག་ནི་རྒྱ་གར་གྱི་སྤྱི་ཚོགས་ནང་སྙན་གྲགས་ཆེ་བའི་ཁྲིམས་རྩོད་པ་ཞིག་ཡིན་པ་མ་ཟད། ཁོང་གིས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ཐོག་མར་གསར་འཛུགས་གནང་སྐབས་ཁྲིམས་དང་སྒྲིག་གཞི་བཟོ་རྒྱུའི་ཐོག་ལམ་སྟོན་གནང་ཡོད་པ་དང་། བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་སོགས་བརྗོད་འདུག། བདུན་ཕྲག་སྔོན་མའི་ཕྱི་ཚེས་24ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་ཀྲམ་ལན་ཏྲོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་གོ་སྒྲིག་འོག་རྒྱལ་སྤྱིའི་མེག་ནིས་ཀི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཞེས་པའི་བརྗོད་གཞིའི་ཐོག་དྲ་རྒྱ་བརྒྱུད་ཉན་ཞིབ་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ལས་རིམ་འདི་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་སྐུ་ཞབས་ཁྲིས་སི་མིད་མཆོག་རྣམ་གཉིས་ཀྱིས་གཙོ་སྐྱོང་གནང་བ་དང་། ཉན་ཞིབ་ཚོགས་འདུའི་ཐོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བེན་ཇ་མིན་ཀར་ཏིན་མཆོག་སོགས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིད་མཆོག་གིས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་དྲག་གནོན་བྱེད་བཞིན་པའི་སྐོར་དམིགས་སུ་བཀར་ནས་གསལ་སྟོན་གནང་འདུག། སྤྱིར་ད་བར་མི་གྲངས་240ལྷག་ལ་རྒྱལ་སྤྱིའི་མེག་ནིས་ཀི་ཞེས་པའི་བཀའ་བཅད་བཏང་ཡོད་པ་དང་། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དང་ཁ་ཆེའི་མི་རིགས་རྣམས་ལ་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་བདུན་ཕྲག་འདིའི་ནང་ཨ་རི་དང་ཡུ་རོབ་སྤྱི་མཐུན་ཚོགས་པ། ཁེ་ན་ཌ། དབྱིན་ཡུལ་བཅས་ནས་རྒྱ་ནག་གི་འབྲེལ་ཡོད་འགོ་ཁྲིད་ཁག་ཅིག་ལ་སྲིད་དོན་གྱི་བཀའ་ཆད་བཅད་གནང་འདུག། ལྷག་པར་དུ་བདུན་ཕྲག་འདིའི་ནང་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་མེག་ནིས་ཀི་ཞེས་ ཞེས་པའི་ཁྲིམས་ལ་རྩིས་མེད་བཏང་བའི་བཀའ་ཆད་བཅད་པའི་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་འདུག། བསྒྲགས་གཏམ་དེའི་ནང་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཁག་གིས་མཉམ་རུབ་ཐོག་ནས་མུ་མཐུད་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་དང་ཡུ་གུར་མི་རིགས། ཧོང་ཀོང་དང་གསར་འགོད་པ། ད་ག་ནང་བཞིན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བ་དེ་རྒྱ་ནག་གཞུང་ལ་འགན་འཁུར་བཅུག་ཡོད་པ་སོགས་འཁོད་འདུག། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་གོ་སྒྲིག་འོག་Clubhouse མཉེན་ཆས་བརྒྱུད་China News ཞེས་པའི་ཚོགས་པའི་སྟངས་འཛིན་འོག་རྒྱ་སྐད་ཐོག་བོད་དོན་སྐོར་ལ་གླེང་སློང་ལས་རིམ་ཐེངས་དང་པོ་སྐོང་ཚོགས་གནང་འདུག། དེ་ཡང་བོད་དོན་གླེང་སློང་གི་བརྗོད་གཞི་ནི་Clubhouse མཉེན་ཆས་ནང་བོད་ག་པར་ཡོད་ཅེས་པ་དེ་རེད་འདུག། ཚོགས་པ་དེས་རྒྱ་ནག་ནང་ཚོགས་སྡེ་ཁག་འདྲ་མིན་ལ་བཙན་གནོན་གཏོང་བཞིན་པའི་བྱ་སྤྱོད་ངན་པ་སོགས་ཀྱི་ཆེད་དུ་གླེང་གནང་གི་ཡོད་པ་དང་། སྐབས་དེར་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་བྱེད་བཞིན་ཡོད་པའི་སྐོར། ལྷག་པར་དུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་ངོ་སྤྲོད་དང་འབྲེལ། ཕྱི་རྒྱལ་དང་རྒྱ་ནག་སྐམ་ས་ཆེན་པོར་གནས་འཁོད་རྒྱ་རིགས་རྣམས་ལ་བོད་མི་དང་ལྷན་དུ་ཐུག་འཕྲད་ཀྱིས་བོད་ཀྱི་དངོས་ཡོད་གནས་སྟངས་ཤེས་རྟོགས་བྱ་དགོས་པའི་འབོད་སྐུལ་ཞུས་འདུག། ལས་རིམ་དེའི་ཐོག་རྒྱ་རིགས་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཁྲེན་ཀོང་ཁྲེང་ལགས་དང་། རྒྱ་རིགས་སྒྱུ་རྩལ་བ་སྐུ་ཞབས་ཨའི་ཝེ་ཝེ་ལགས་རྣམ་གཉིས་ཀྱང་མཉམ་ཞུགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།